བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་བྱས། དེ་རིང་ལོ་ངོ་75་འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་ཞིག་དེ་རིང་སྤྱི་ཟླ་11་གི་ཚེས་17་ཉིན་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ་ཚོགས་གནང་སོང་། རྒྱལ་སྤྱིའི་སྤྱི་ཚོགས་ནས་སེམས་ཁུར་བྱེད་མཁན་མེད་པ་སོགས་ཀྱིས་བོད་ཀྱི་སྣོད་བཅུད་གཉིས་ཀ་དངོས་གནས་ཆག་འཇིག་གི་སོ་མཚམས་སུ་སྐྱེལ་ཡོད་པའི་སྐབས་དེར། དགུང་ལོ་15་ལས་སོན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྟོབས་གོ་ཆ་བཙན་པར་བགོས་ཏེ། རྒྱ་གཞུང་ལ་མེས་འཚིག་མེ་ཐུག་གི་བཙན་གནོན་འོག་ཏུ་བཞག་པའི་གྲོས་མཐུན་དོན་ཚན་17་གྱི་རྨང་གཞིའི་སྟེང་། ལོ་8་ལྷག་རིང་ཕྱག་ཕམ་གངས་ཅན་པ་རྣམས་ཀླ་ཀློའི་དཔུང་ཚོགས་ཀྱི་གོ་མཚོན་འོག་ནས་ཚེ་སྲོག་སྐྱོབ་ཐབས་དང་། བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་གཅེས་སྐྱོང་ཡོང་བའི་ཐབས་ཤེས་ལུ་གུ་རྒྱུད་དུ་བསྟེན་གནང་ཡོད་ནའང་། རྒྱ་གཞུང་གིས་གྲོས་མཐུན་རྩིས་མེད་རྡོག་རོལ་གཏོང་རྐྱང་བྱས་པར་བརྟེན། བཙན་བྱོལ་དུ་མི་ཕེབས་ཀ་མེད་བྱུང་། རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་ཕེབས་མ་ཐག་ཏུ་གྲོས་མཐུན་དོན་ཚན་17་རྩིས་མེད་ཀྱི་གསལ་བསྒྲགས་གནང་བ་དང་ཆབས་ཅིག་བརྒྱ་ཕྲག་སྔ་མའི་ལོ་རབས་70་ནས་བཟུང་དབུ་མའི་ལམ་གྱི་འཇུག་ངོགས་ནས་བོད་རྒྱའི་དཀའ་རྙོག་སེལ་བའི་སྲིད་བྱུས་གཏན་འབེབས་གནང་སྟེ། བོད་མིའི་སྒྲིག་འཛུགས་ནས་རྒྱུན་འཁྱོངས་ཞུ་བཞིན་པ་དང་། མགོན་པོ་མཆོག་གིས་ད་བར་ཉིན་མཚན་དུས་དྲུག་ཏུ་མཛད་ཁུར་རྣམ་བཞིས་མཚོན་པའི་བྱང་ཆུབ་སེམས་དཔའ་ཆེན་པོའི་རྣམ་ཐར་བདག་གིར་བཞེས་བཞིན་པའི་བཀའ་དྲིན་ནི། དུས་མཐའི་བར་དུ་གཞལ་དཀའ་ལ། ལྕེ་བརྒྱར་སྤྲུལ་ཀྱང་བརྗོད་ཀྱིས་མི་ལང་། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གོ་སྟོན་དང་། གསེར་ཁྲི་མངའ་གསོལ་ཞུས་ནས་ལོ་ངོ་85་དང་། ལུགས་གཉིས་ཆབ་སྲིད་ཀྱི་མཛད་འགན་བཞེས་ནས་ལོ་ངོ་75་འཁོར་བ་བཅས་དུས་སྟོན་གསུམ་འཛོམས་ཀྱི་སྐབས་འདི་དང་བསྟུན་ནས། མགོན་པོ་མཆོག་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་སྲིད་མཐའི་བར་དུ་སྐྱོང་བཞེས་ཡོང་བའི་སྨོན་འདུན་བཅས་བཀའ་ཤག་གིས། ༸གོང་ས་མཆོག་དགུང་གྲངས་16་ནས་དགུང་གྲངས་90་ལ་ཕེབས་པའི་དུས་ཡུན་རིང་བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་པའི་བསྟན་སྲིད་ཉག་ཕྲ་བའི་དུས་སྐབས་སུ་སྐུ་ངལ་ཁྱད་བསད་ཀྱིས་བཀའ་དྲིན་བླ་མེད་བསྐྱངས་ཏེ་ལོ་ངོ་75་ཧྲིལ་པོ་འཁོར་བའི་དུས་དྲན་ཁྱད་པར་ཅན་དང་། ལོ་འདིར་དམིགས་བསལ་༸གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་བྱམས་བརྩེའི་ལོར་སྲུང་བརྩི་ཞུ་བཞིན་པར། རང་ཅག་བོད་མི་རྣམས་ཀྱིས་གང་ཉིད་ཀྱི་བཀའ་སློབ་ལམ་སྟོན་དང་བཀའ་དྲིན་རྣམས་རྗེས་སུ་དྲན་ཅིང་། བོད་མི་རིགས་ཀྱི་ཆབ་སྲིད་དང་རིག་གཞུང་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བའི་ལྷག་བསམ་དང་སྙིང་སྟོབས་གཅིག་ཏུ་བསྒྲིལ་ནས། བོད་དོན་བདེན་མཐའ་མ་གསལ་བར་དེ་སྲིད་དུ་བོད་བསྟན་སྲིད་ཀྱི་འགན་ཁུར་ཆེ་བཞེས་ཀྱིས། རྒྱལ་བ་དགྱེས་པའི་མཆོད་སྤྲིན་དང་རྒྱལ་བའི་སྐུ་ཚེ་བརྟན་པའི་ཞབས་བརྟན། རྒྱལ་བའི་ཐུགས་དགོངས་འགྲུབ་པའི་ཞབས་འདེགས་སུ་ཡོང་བར་བྱ་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་དེ་ཡིན་པ་ཆ་མཚོན་ན། དེ་སྔ་ཕྱི་ལོ་1950་ཕྱི་ཟླ་11་གི་ཚེས་17་ཉིན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16་ཡིན་པའི་སྐབས་སུ་བོད་ཀྱི་ལྷ་མི་ཡོངས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༸གོང་ས་མཆོག་གིས་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་བཞེས་པའི་ཉིན་མོ་དེ་འདུག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་རེས་ཉིན་མོ་དེ་དང་འབྲེལ་བའི་སློབ་ཟུར་ཚོགས་པ་ཁག་གིས་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཡང་འདུག་ཕུལ་གནང་སོང་། གནས་སྟངས་བྱུང་ཡོད་པ་ནི་བདག་སོགས་དེ་རིང་དངོས་སུ་འདི་བཅར་བ་དང་དངོས་སུ་བཅར་མ་ཐུབ་པའི་གཏན་ཉིན་སློབ་གྲྭ་ཁག་དང་བོད་ཁྱིམ་གཉིས་བཅས་ནས་ཐོན་པའི་སློབ་ཕྲུག་ཁྲི་ཕྲག་མང་པོར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་དང་ལུས་པོའི་འཚར་ལོངས་དང་གཞི་རིམ་དང་མཐོ་རིམ་སློབ་སྦྱོང་གི་གོ་སྐབས་ཆ་ཚང་ཐོབ་ནས་བཙན་བྱོལ་གཞུང་གི་སྲི་ཞུ་བ་དང་སྤྱི་སྒེར་ལས་དོན་སོགས་ལ་འཛམ་གླིང་ནང་ཀུན་དང་དཔུང་པ་འདྲ་མཉམ་བྱེད་ཐུབ་པའི་བྱུང་བ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་དང་བཀའ་དྲིན་ཉག་གཅིག་ཡིན་པར་བརྟེན། ད་ལམ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་། རྒྱ་གར་དང་བལ་ཡུལ་འབྲུག་བཅས་ཀྱི་ནང་ཡོད་གཏན་ཉིན་སློབ་གྲྭ་ཁག་དང་བོད་ཁྱིམ་གཉིས་ཀྱི་སློབ་ཟུར་སྤྱི་འཐུས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་སྒོ་མེ་ཏོག་ཆུང་ཡང་ལྷ་རྫས་སུ་བོད་གངས་ཅན་པ་རྣམས་འཕགས་མཆོག་ཕྱག་ན་པདྨོའི་གདུལ་ཞིང་མཚོན་པའི་པདྨ་འདབ་མའི་སྟེང་ཕྱག་གཉིས་ཡོད་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་མི་ལོ་75་རིང་བོད་མི་རྣམས་གཡས་སྐྱོར་གཡོན་སྐྱོར་གནང་བའི་བཀའ་དྲིན་མཚོན་པ་དང་། དེའི་སྟེང་དེབ་དང་མར་མེ་ཡོད་པ་ནི་བོད་ཕྲུག་ཁྲི་ཕྲག་བརྒལ་བར་གནའ་དེང་གི་ཤེས་ཡོན་བསྩལ་བ་མཚོན་པ་འདི་རྒྱལ་བའི་བཀའ་དྲིན་རྗེས་དྲན་མཚོན་ཆེད་གུས་པས་ཕུལ་ཅིང་། ཡང་འདི་དང་ཕྱོགས་མཚུངས་བཅས་དེ་རིང་གི་མཛད་སྒོའི་ཐོག་གི་སྐུ་མགྲོན་གཙོ་བོ་མཆོག་གིས་དེ་རིང་གི་ཉིན་མོ་དང་སྟབས་བསྟུན་ནས་༸གོང་ས་མཆོག་ལ་འཚམས་འདྲི་ཞུས་གནང་བ་དང་སྦྲགས་བྱས་བྱས་དེ་འདྲ་ཅིག་གསུངས་གནང་གི་འདུག། So I believe very much for the future of Tibetan nation, and I really pray for long life of the leader, of our spiritual leader. And let me say our, because it's not only yours, dear Tibetans, it's all over the world. Let me close my remark, but one other very important event for me, like a Czech ambassador and for Czech nation, because 17 on November is also very important day for Czech people. 17 November 1989, in Czechoslovakia, Velvet Revolution bowed down, put down the communist regime after 40 years. So freedom came in very peaceful revolution. It is why it's called Velvet. And our leader, President Václav Havel, who was in those times kept in prison by communists, went out from the prison and he just straight to the presidential palace and he became the first Czechoslovak free president. And our President Václav Havel invited His Holiness because he felt that this leader is very important for his leadership. So these two leaders, Václav Havel, the president, political leadership, and 14th Dalai Lama, His Holiness, are our very important connection between Tibet and Czechoslovakia, now Czech Republic. I hope very much in peace. I hope very much in freedom and prosperous all over being, lives, souls, and all our earth. Thank you very much. གཞི་རྩའི་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བདུན་གྱི་སློབ་ཟུར་དང་། ད་ག་ནང་བཞིན་གྱི་མ་སུ་རི་སློབ་ཟུར། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར། ད་ག་ནང་བཞིན་རྒྱ་གར་དང་བལ་ཡུལ་ཉིན་སློབ་ཀྱི་སློབ་ཟུར་བཅས་ཁྱོན་རྒྱལ་ཁབ་15་ནས་སློབ་ཟུར་600་མ་ཟིན་ཙམ་འདུག་དེ་ལ་ཆེད་བཅར་ཞུས་གནང་འདུག་ལ། ད་ག་ནང་བཞིན་གྱི་བཞུགས་སྒར་ཁུལ་གྱི་མི་མང་གཙོས་པའི་མི་མང་མང་པོ་ཅིག་འདུག་སེ་ལྷན་འཛོམས་ཐོག་ལ་ཨ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུས་གནང་སོང་། བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།